བྱུང་། དེ་ནས་ད་ལྟ་ང་ཚོ་སྐུ་མདུན་གྱི་འཁྲུངས་སྐར་ད་ལྟ་ཟླ་བ་བདུན་པའི་ཚེས་6་ཟེར་བཟོ་ཡ་དེ་གཏན་འབེབས་དེ་མ་སུ་རི་ལ་གཏན་འབེབས་གནང་བཞག་དེ་གང་ཡིན་ཟེར་ན་ང་རང་ཚོ་བོད་པའི་ལོ་གཞིར་བཟུང་བྱས་པ་ཡིན་ན་སྐུ་མདུན་ད་1935་ཟླ་བ་བདུན་པའི་ཚེས་6་ནས་སྐུ་བལྟམས་པ་རེད། བོད་ཟླ་ལྔ་པའི་བོད་ས་ཕག་ཟླ་བ་ལྔ་པའི་ཚེས་5་བྱས་ནས་འཁེལ་ཡོང་དུས་བོད་ཟླ་དེ་སྐབས་རེ་གཅིག་ཟླ་བ་ཉིས་བརྩེགས་ཡོད་དེ་སྐབས་རེ་ཚེས་གྲངས་དང་དེ་འདྲ་ཆད་བསྡད་པ་སུ་འདྲ་ཡོང་དུས་ཕྱི་ལོགས་ནས་ཚུར་འཚམས་འདྲི་དང་དེ་འདྲ་ཞུ་དགོས་དུས་ཚོད་མ་ཐིག་ཟེར་བ་ཡོང་དུས་ཙམ་པ་ཨ་ནི་ཕྱི་ཚེས་རང་ལ་ཟླ་བ་བདུན་པའི་ཚེས་6་ལ་གཏན་འབེབས་བྱས་ཏེ་འདི་གཏན་འབེབས་འདུག་ཟེར་གནང་བཞག་དེ་ང་ཚོས་མཁྱེན་དགོས་ཡ་གཅིག་ལ་ཡ་མཚན་པོ་གཅིག་ལ་ག་འདྲས་ཡོད་རེད་ཟེར་ན། རྒྱལ་བ་སྐུ་གོང་མ་སྐུ་ཕྲེང་13་པ་ཆེན་པོ་དང་སྐུ་ཕྲེང་14་པའི་བར་ལ་ཡ་ད་ལོ་ཁྱད་པར་ཅིག་འགྲོ་གི་རེད་པ། སྐུ་འཁྲུངས་པ་དེ་འདྲ་རེད་དེ། ཟླ་བ་དེ་བོད་ཚེས་བོད་ཟླ་ལྔ་པའི་ཚེས་5་གཉིས་ཆར་ལོ་ལ་གཅིག་པ་གཅིག་རྐྱང་དུ་འཁེལ་བསྡད་རེད། འདི་ངོ་མཚར་ཆེན་པོ་རེད། ཅིག་དམིགས་བསལ་ཅིག་འདུག་ཅིག་འདྲ་རེད་ཞུ་ཡ་ཡིན།